རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་11པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་བ་ཡིན། དབུ་འཛུགས་མ་ཞུས་པའི་གོང་ལ་ད་ལྟ་རྒན་ལགས་གཅིག་གིས་དོགས་འདྲི་ཞིག་གནང་བཞག་སྟེ། ང་ལ་མཚོན་པ་ཡིན་ན་ད་དེ་ནོར་བཅོས་ཡག་པོ་ཞེ་པོ་ཅིག་བྱེད་ཡག་གི་གོ་སྐབས་བྱུང་སོང་། ད་ང་རང་ནོར་བཞག་སྟེ་དེབ་ནང་ལ་བཀོད་ཡ་དེ། དེ་སྔོན་མ་ང་ཚོ་བྱ་ཚིག་དབྱེ་བ་དགུ་ལྡན་དང་། བདུན་ལྡན། ལྔ་ལྡན། གསུམ་ལྡན་ཟེར་ནས་བཤད་པའི་སྐབས་ཀྱི་དབྱེ་བ་ལྔ་ལྡན་གྱི་སྐོར་གྱི་གནས་ཚུལ་དེ་རེད། ད་བྱ་ཚིག་དབྱེ་བ་ལྔ་ལྡན་དེ་བཤད་པའི་སྐབས་དེ་ལ། ངས་འགྲོ་ལྟ་བུ་དང་ཞུགས་ལྟ་བུ་དང་སྡོད་ལྟ་བུ་དང་། ལངས་ལྟ་བུ་དང་ཉལ་ལྟ་བུ་དེ་གས་དེ་རེད་ཟེར་ནས་ཞུས་པ་རེད་བ། དེ་གས་དེ་ལ་བྱ་ཚིག་དབྱེ་བ་ལྔ་བགྲངས་ཡོང་དུས། ངས་བྲིས་བཞག་པའི་དེབ་དེ་ཡི་ནང་ལོགས་ལ་ཡི་གེ་ནོར་འཁྱོག་ཞིག་ཆགས་བཞག་ཞུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གི་དབྱེ་བ་ལྔ་པོ་དེ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་དུས། ཞུགས་པ་པོ་དེ་མ་རེད། ཞུགས་ཟིན་པ་དེ་རེད། ཞུགས་ཟིན་པ། ཞུགས་རྒྱུ་ཡིན་པ། ཞུགས་བཞིན་པ། ཞུགས་ཤིག་མ་ཞུགས་ཤིག་འོ་དེ་ལྔ་པོ་དེ་རེད། འོག་གི་འགྲེལ་བཤད་རྒྱག་དུས་ངས་དེ་འགྲིག་བསྡད་ཤག་དེ་ཡི་གེ་རེའུ་མིག་བཟོས་དུས་ནག་པོ་འདྲ་བོ་དེ་ག་ནོར་བསྡད་ཤག་ངས་དེའི་ནང་ལོགས་ལ་ཞུགས་པ་པོ་ཟེར་བྲིས་བཞག་འདུག་དེ་མ་རེད། ཞུགས་ཟིན་པ་རེད། ཨོ་ཡ། དེ་ནོར་བཅོས་བྱེད་ཡ་གོ་སྐབས་ཡག་པོ་ཞིག་བྱུང་སོང་། ཡང་དེ་ཡང་མི་གཞན་པ་དེ་འདྲ་ནོར་བསྡད་ཡོད་ན། ཡང་དེ་ལ་དགོངས་སེལ་ཞུ་ཡ་དང་། ད་ལྟ་གང་ལྟར་དབྱེ་བ་ལྔ་ལྡན་དེ་ཞུགས་ལྟ་བུ་དེ་དབྱེ་བ་ལྔ་ལྡན་ཡིན་པ་བྱས། དེ་ལ་ཞུགས་པ་པོ་ཟེར་ཡ་དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སྤྱིར་བཏང་ད་ཞུགས་པ་པོ་ཟེར་ཡ་དེ་ཡོད་རེད་དེ། སྐབས་འདི་ལ་དབྱེ་བ་མ་བགྲངས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། དངོས་པོ་བདག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཞུགས་པ་པོ་ཟེར་ཡ་དེ་ལ་ཡོད་མ་རེད་པ། ཞུགས་པ་པོ་དང་ཞུགས་བྱ་ཟེར་ཡ་གི་ལོགས་ཀ་མེད་པ་ཡིན་ཙང་ད་ཞུགས་པ་པོ་དེ་དང་ཞུགས་བྱ་གཉིས་ཀ་འདུག་བ། གྲངས་ཀ་མ་བརྒྱབ་པ་རེད། དེ་གྲངས་ཀ་བརྒྱབ་ཡོང་དུས་ད་ནམ་རྒྱུན་ཡིན་ན་ལྟ་ཟེར་ཡ་འདྲ་བོ་ཡིན་ན་ལྟ་བ་པོ་དང་ལྟ་བྱ་ཟེར་ནས་ལོགས་ཀ་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་འདི་ཞུགས་ཞེས་པ་དེ་ལ་ཡང་ཞུགས་པ་པོ་མེད་པ་བྱས། ཞུགས་ཟིན་པ། ཞུགས་རྒྱུ་ཡིན་པ། ཞུགས་བཞིན་པ་ཡིན་པ། ཞུགས་ཚར་བ་ཡིན་པ། མ་ཞུགས་ཤིག་འདི་ག་རེ་ཟེར་རེད། ཞུགས་ཤིག་ཟེར་ནས་བསྐུལ་བ་དང་མ་ཞུགས་ཤིག་ཟེར་ནས་དགག་སྒྲའི་སྐུལ་ཚིག་སྦྱར་བ། འོ་དེ་གི་ད་ལྔ་པོ་དེ་རེད། དེ་མ་གཏོགས་ཞུགས་པ་པོ་དེ་མ་རེད། གང་ཡིན་ཟེར་ན་ཉན་ཤུལ་འཆད་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་གི་པར་དེ་ངས་བསྐུར་བཞག་ཡོད། དེ་གས་དེ་ཡང་ནོར་བཅོས་གནང་རོགས་གནང་ཟེར་དགོངས་པ་མ་ཚོམ་བྱས་ནས་ཞུ་ཡ་ཡིན། ད་ཡིན་ན་ཡང་ང་ལ་ཅིག་གི་དོགས་པ་འདྲ་བོ་ཕྲན་བུ་ཅིག་ཡོད་རེད། ང་ཚོ་བཀོད་ཟེར་ཡ་ཅིག་ཡོད་རེད་པ། འཇིག་རྟེན་བཀོད་པ་པོ་ཟེར་ལབ་ཀྱི་འདུག་བ་ཡང་། ད་དེ་དུས་སྐབས་ལ་བཀོད་ཟེར་མཁན་གྱི་ཚིག་དེ་ལ། གྲུབ་མཐའ་སྨྲ་བའི་ཐ་སྙད་བྱས་ནས་དམིགས་བསལ་གྱི་གོ་བ་ཅིག་ལེན་རྒྱུ་ཡོད་ན་མ་གཏོགས། འཇིག་རྟེན་བཀོད་པ་པོ་ཟེར་ལབ་འོང་དུས་དང་པོ་དང་པོ་ནས་ནི་མ་བདེ་བ་འདྲ་བོ་ཅིག་འདུག་ཡིན་ན་ཡང་བཀོད་ཅེས་པ་དེ་དོན་དག་དམིགས་བསལ་བ་འདྲ་བོ་ཅིག་ལ་ཕར་གོ་བའི་སྟེང་ནས་འགྲེལ་བཤད་རྒྱག་ཡ་ཏན་ཏན་ཡོད་ཆོག་གི་རེད་པ། ད་ཁ་སང་ང་ཚོ་ད་བྱ་བྱེད་ལས་གསུམ་གྱི་ཐོག་ལ་དོགས་གཅོད་འདྲ་པོ་ཅིག་ག་ལ་གང་འཚམ་ཅིག་ཞུས་པ་རེད། ད་དུང་ཡང་ང་སྒེར་ལ་དྲི་བ་བཏང་བསྡད་མཁན་ཅིག་བྱུང་སོང་། དེ་ནས་དངོས་པོ་བདག་དེ་གས་དེ་བེད་སྤྱོད་བཏང་དུས་སྐབས་ལ་བྱ་ཚིག་དེ་ག་རེ་བེད་སྤྱོད་བཏང་དགོས་རེད། དངོས་པོ་གཞན་བེད་སྤྱོད་བཏང་དུས་སྐབས་ལ་བྱ་ཚིག་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ནས་དེ་འདྲའི་བཀའ་འདྲི་གནང་བྱུང་། ཡང་འདི་སྡེ་བ་ནང་ལ་ཞུས་བཞག་ན། ད་འདི་ཕལ་ཆེར་བཀའ་འདྲི་གནང་མཁན་དེ་སུ་ཡིན་ངས་དྲན་པ་བརྗེད་ཚར་ཤག་གང་ལྟར་དེ་འདྲའི་འདྲ་ཞིག་གནང་བྱུང་ཨ་འདྲ་ཞིག་བསམ་བྱུང་། ད་དེ་དུས་སྐབས་ལ་དངོས་པོ་བདག་དེ་གི་ནང་ལོགས་ལ་བེད་སྤྱོད་བྱེད་པའི་སྐབས་དེ་ལ། དེ་གི་བྱ་ཚིག་དེ་ཡིན་གཅིག་མིན་གཅིག་ད་ལྟ་བ་གི་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་འཇོམས་པ་པོ་ཟེར་ལབ་ཀྱི་རེད་མ་གཏོགས། ཨ་ནི་བཅོམ་པ་པོ་ལབ་ཀྱི་མ་རེད། ད་ག་ནང་བཞིན་གྱི་ལྟ་བ་པོ་ལབ་ཀྱི་རེད་མ་གཏོགས་བལྟས་པ་པོ་ལབ་ཀྱི་མ་རེད། ཨོ་ག་རེ་ཡིན་ཟེར་དུས་ཙམ་པ་ལ། ཡིན་གཅིག་མིན་གཅིག་དངོས་པོ་བདག་གི་ཚིག་དེ་བེད་སྤྱོད་བྱེད་ཡོང་དུས། ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་པ་དང་། དངོས་པོ་གཞན་དེ་བེད་སྤྱོད་བྱེད་པ་དེའི་ཚེ་ན། ཡིན་གཅིག་མིན་གཅིག་ད་མ་འོངས་པའི་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་སྤྱིར་བཏང་གི་སྒྲོམ་གཞི་རེད། ད་ཡིན་ན་ཡང་ང་རང་ཚོ་སྐད་ལ་ད་དཀའ་ངལ་ཆེན་པོ་གཅིག་ཡོད་རེད། བོད་སྐད་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་དུས། སྐད་དང་ཡི་གེ་གཉིས་ཀྱི་བར་གྱི་ལ་བར་ཐག་རིང་པོ་ཡོད་པ་དེ་རེད། ཨིན་ཇི་ནང་ལོགས་ལ་ཡང་written language and the spoken language ཟེར་གྱི་འདུག་བ། ཡི་གེ་བྲིས་ཡ་དེ་དང་ཁ་ནས་བརྗོད་ཡ་གཉིས་བར་དེ་ལ་བར་སྟོང་ཡོད་པ་ཅིག་ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ང་ཚོ་འགོག་པ་པོ་ཟེར་ལབ་དགོས་རེད་པས། བཀག་པ་པོ་ལབ་དགོས་རེད་ཟེར་ན། རྟགས་འཇུག་གི་གོ་བ་ཕྲན་བུ་ཅིག་ཡོད་པ་ཡིན་ན་ལམ་སང་འགོག་པ་པོ་ལབ་དགོས་རེད། འགོག་པ་པོ། འགོག་བྱེད། དེ་ཡི་བཀག་ཡ་དེ་ལ་ཡ་དགག་བྱ། དེ་བཀག་པ་རེད་པ། འགོག་པ་པོ་གི་གང་ཟག་དེ་གི་འགོག་བྱེད་ཀྱི་རིགས་པ་དེ་ལ་བརྟེན་ནས་དགག་བྱ་གི་བདག་དེ་བཀག་པ་ཟེར་བྱས་ནས་ལབ་དགོས་རེད་པ། དེ་འདྲའི་ལབ་ཡོང་དུས་ཡིན་གཅིག་མིན་གཅིག་གི་ཨ་ནི་འགོག་པ་པོ་ལབ་དགོས་རེད་དེ། ཡིན་ནའི་ང་ཚོ་ཁ་ལ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་འདས་པ་དེ་མ་གཏོགས་བེད་སྤྱོད་བྱེད་ཀྱི་མི་འདུག་ཨ། ལྷག་པར་དུ་དུས་གསུམ་སྤྱི་བཏང་པ་ཡིན་ན་ཁ་ནས་འདས་པ་རྐྱང་རྐྱང་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ལམ་ཁ་དེ་བཀག་ཤག་ཟེར་བ། བཀག་མཁན་སུ་རེད་ཤག་ཟེར་ལབ་ནས་ཁ་ནས་ང་ཚོ་ཁ་ནང་ལ་ཡོད་རེད་ལ། མི་ཚང་མས་ཀྱི་དེ་ཡིན་འགྲིག་ཤག་ཤག་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་བཀག་མཁན་ཞིག་ད་མ་རེད་པ། འགོག་མཁན་རེད་པ། འགོག་པ་པོ་རེད་པ། འགོག་པ་པོ་དང་འགོག་མཁན་གཉིས་དོན་གཅིག་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་དེ་གས་དེ་ནོར་བསྡད་ཀྱི་ཡོད་རེད་ཁ་ལ། དེ་འདྲའི་ད་མ་དག་རྒྱུན་འབྱམས་སུ་བྱས་ནས་འགྲོ་བྱས་ནས་ད་དེང་སང་ཡིན་ན་ཅིག་བཀག་མཁན་སུ་རེད་ཟེར་ལབ་འོང་དུས་འགྲིག་ཤག་ཤག་ཞིག་འགོག་མཁན་སུ་རེད་ཟེར་བྱས་ནས་ལབ་པ་ཡིན་ན་ཏོག་ཙམ་ཅིག་ཁ་ལ་མ་བདེ་བའི་བཟོ་འདྲ་བོ་ཅིག་ད་དེ་ཁ་ལ་མ་བདེ་བ་ནི་ཁ་ལ་མ་བདེ་བ་རང་རེད་མ་གཏོགས་དོན་དངོས་ཀྱི་ཐོག་ལ་དེ་ནོར་བ་རེད། འགོག་མཁན་སུ་རེད། བཏང་མཁན་སུ་རེད། ཡི་གེ་འབྲི་མཁན་སུ་རེད། རེད་པ། འདི་མེ་གསོད་མཁན་སུ་རེད་ལབ་དགོས་རེད་མ་གཏོགས། བསད་མཁན་སུ་རེད། བཀག་མཁན་སུ་རེད། བྲིས་མཁན་སུ་རེད་འདྲ་བོ་ལབ་ཡ་ཡོད་མ་རེད། འབྲི་མཁན་སུ་རེད། འགོག་མཁན་སུ་རེད། གསོད་མཁན་སུ་རེད། འོ་འདུག་སེ་བྱས་ནས་ལབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དངོས་པོ་བདག་ལ་བེད་སྤྱོད་བྱེད་པ་དེ་ཡི་ཚེ་ན་ཡིན་གཅིག་མིན་གཅིག་ད་ལྟ་བ་ཚིག་དེ་བེད་སྤྱོད་བྱེད་དགོས་རེད། དངོས་པོ་གཞན་ལ་བེད་སྤྱོད་བྱེད་པ་དེ་ཡི་ཚེ་ན་ཡིན་གཅིག་མིན་གཅིག་དངོས་པོ་ཨ་ནི་དུས་མ་འོངས་པའི་གི་ཚིག་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་འདི་ངེས་པར་དུ་ཐུགས་ལ་བཞག་ཡ་གཅིག་རེད། འོ་དེ་འདྲ་ཡིན་དུས་ད་འཇིག་རྟེན་བཀོད་པ་པོ་ཟེར་ཡ་འདྲ་པོ་འདི་ཚོ་ཁྲིད་དེ། འོ་དེ་ལ་པོ་སྒྲ་ག་འདྲས་ཐོབ་ཀྱི་ཡོད་ན་ང་ནི་ཤེས་ཀྱི་མེད། ངས་ཁྱེད་རྣམ་པ་ཚོས་ཤེས་ཀྱི་ཡོད་ན་ཡང་འདི་ལ་ཡི་གེ་བཏང་ཡོང་རོགས་གྱིས། དེ་གཅིག་རེད། ད་དུང་གཞུང་ལུགས་ནང་ལོགས་ལ་དོགས་པ་ཆེན་པོ་ཡོད་ས་གི་གནས་ཚུལ་གཅིག་ཡོད་རེད། ད་དེ་དངོས་གནས་དྲང་གནས་དོགས་པ་ཆེན་པོ་རེད་དེ། ཡིན་ན་ཡང་མི་དེ་ཚོ་གིས་དེ་ལ་དོགས་པ་ཆེ་མདོག་ཁ་པོ་ཞེ་དྲག་བྱེད་ཀྱི་མི་འདུག་དཔེར་ན། ང་ཚོ་གཞུང་ལུགས་དེ་གའི་ནང་ལོགས་ལ། ལྟ་བ་རྙེད་ཟེར་ལབ་ཀྱི་རེད་པས། ལྟ་བ་རྟོགས་ཟེར་ལབ་ཀྱི་རེད། ང་ཚོ་ཁ་ལ་མང་ཆེ་ཤོས་དེ་གི་ད་གཞུང་ལུགས་ནང་ལ་བརྒྱ་ཆ་95 96ཅིག་ལ་ཡ་ལྟ་བ་རྙེད་ཟེར་བྱས་ནས་ཡོད་རེད་མ་གཏོགས་ལྟ་བ་རྟོགས་ཟེར་ནས་ཡོད་མ་རེད། ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་པ། ལྟ་བ་མ་རྙེད་ཀྱི་བར་དུ་མི་འཆད་པས་ཟེར་ནས་རྗེ་རིན་པོ་ཆེས་གསུངས་འདུག་ཟེར་ན། རེད་བ། ལྟ་བ་མ་རྙེད་ཀྱི་བར་དུ་དགག་གཞི་དང་ཨ་ནི་དགག་བྱ་གཉིས་པོ་དེ་ཨ་ནི་ལོགས་ཀ་ཕྱེ་ཐུབ་ཀྱི་མ་རེད་གསུངས་ཡ་འདྲ། ལྟ་བ་རྙེད་མ་རྙེད་ཀྱི་སྐད་ཆ་ཅིག་མ་གཏོགས། ལྟ་བ་རྟོགས་མ་རྟོགས་ཀྱི་སྐད་ཆ་ཡོད་མ་རེད། ག་ཅི་ནས་ཡོད་མ་རེད་ཟེར་ཡོང་དུས། ལྟ་བ་ཞེས་པའི་གི་དག་ཆ་དེ་ག་རེ་བྲིས་ཀྱི་རེད་ཟེར་ན། ལ་ཏ་བཏགས་ལྟ་བ་བྲིས་ཀྱི་རེད་པ། ལ་ཏ་བཏགས་ལྟ་བ་ཞེས་པའི་ལྟ་བ་དེ། ཡུལ་ལ་གོ་འགྲོ་གི་རེད་པས། ཡུལ་ཅན་ལ་གོ་གི་རེད། ཡུལ་ཅན་ལ་གོ་གི་ཡོད་རེད་པ། ག་རེ་རེད་ཟེར་ན། ལྟ་ཞེས་པ་དེ་ད་ལྟ་བ་རེད། ད་ལྟ་བ་ཡིན་ཙང་ལྟ་བ་ཞེས་པ་དེ་གཙོ་བོ་དེ་ག་རེ་ལ་གོ་འགྲོ་གི་ཡོད་རེད་ཟེར་ན། ལྟ་མཁན་གྱི་ཤེས་པ་དེ་ལ་གོ་འགྲོ་གི་ཡོད་རེད། རྟོགས་མཁན་གྱི་ཤེས་པ་དེ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲའི་གི་ལྟ་མཁན་གྱི་ཤེས་པ་དེ་རྙེད་པ། ལྟ་བ་རྙེད་པ་ཟེར་ལབ་ཀྱི་རེད་མ་གཏོགས་ལྟ་བ་རྟོགས་པ་ལབ་ཀྱི་མ་རེད། དེའི་གནས་ཚུལ་དངོས་གནས་གལ་ཆེན་པོ་ཅིག་རེད། ལྟ་བ་རྟོགས་པ་ཟེར་ནས་གལ་སྲིད་ལབ་དགོས་ཀྱི་ཡོད་ན། བའོ་ལ་ཏ་བཏགས་ལྟ་བ། ལྟ་བ་རྟོགས་པ་ཟེར་ནས་ལབ་དགོས་ཀྱི་ཡོད་རེད། གལ་སྲིད་བའོ་ལ་ཏ་བཏགས་ལྟ་ཅིག་བྲིས་བཞག་ཡོད་ན་ལྟ་བ་རྟོགས་པ་ཟེར་ནས་ལབ་ཆོག་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལྟ་བ་རྟོགས། ལྟ་བ་རྙེད་མ་རྙེད་ཟེར་ཡག་གི་ལྟ་བ་དེ་ལ་ལ་ཏ་བཏགས་ལྟ་མ་གཏོགས་བྲིས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཞུང་ལུགས་ཚད་ལྡན་གྱི་གཞུང་ལུགས་ཕལ་མོ་ཆེ་གི་ནང་ལོགས་ལ། ལ་ཏ་བཏགས་ལྟ་བ། ལྟ་བ། ལྟ་བ་རྙེད་མ་རྙེད་སྐད་ཆ་ཅིག་མ་གཏོགས་ལྟ་བ་རྟོགས་མ་རྟོགས་ཀྱི་སྐད་ཆ་ཅིག་ཡོད་མ་རེད། ཡིན་ན་ཡང་གཞུང་ལུགས་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་ལྟ་བ་རྟོགས་ཟེར་ཡ་འདྲ་པོ་དེ་འདྲས་ད་ཐོན་ཡོང་གི་ཡོད་རེད། དེ་གས་དེ་རྟགས་འཇུག་གི་འགྲོ་སྟངས་འདྲ་པོ་བྱས་ནས་འགྲོ་བ་ཡིན་ན་ནི་ད་རྦད་དེ་འགྲོས་ཁོ་རང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བརྒྱ་ཆ་95 96ཅིག་ནང་ལོགས་ལ་ལྟ་བ་རྙེད་མ་རྙེད་ཟེར་ཡག་གི་ཚིག་དེ་ཡོད་པ་ཡིན་ཙང་། ཚུར་བེད་སྤྱོད་བཏང་པའི་དེའི་ཚེ་ན་ཡང་ལྟ་བ་རྙེད་མ་རྙེད་བེད་སྤྱོད་བཏང་ཡ་རེད་མ་གཏོགས་ལྟ་བ་རྟོགས་མ་རྟོགས་ཟེར་ཡ་དེ་བེད་སྤྱོད་དེ། ཚིག་དེ་ད་གང་ཅིའི་ཚིག་ལ་བསམ་བློ་བཏང་པ་ཡིན་ན་ནི་ཚིག་དེ་བདེ་པོ་རང་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། གཟུང་བ་ལབ་དུས་ཙམ་པ་ལ་ཡུལ་ལ་གོ་གི་འདུག་ཡུལ་ཅན་ལ་གོ་གི་འདུག་ཡུལ་རང་ལ་གོ་འགྲོ་གི་རེད། འཛིན་པ་ལབ་དུས་ཙམ་པ་ལ་ཡུལ་ལ་གོ་གི་རེད། ཡུལ་ཅན་ལ་གོ་འགྲོ་གི་རེད། ཡུལ་ཅན་རང་ལ་གོ་འགྲོ་གི་རེད། ག་རེ་བྱས་ནས་གཟུང་བ་ཟེར་མཁན་དེ་ཡུལ་ལ་གོ་གི་ཡོད་རེད། འཛིན་པ་ཟེར་མཁན་དེ་ཡུལ་ཅན་ལ་གོ་གི་ཡོད་རེད་ལབ་པ་ཡིན་ན། གཟུང་བ་ཞེས་པ་དེ་མ་འོངས་པའི། གཟུང་ཞེས་པ་དེ་མ་འོངས་པའི་ཚིག་ཅིག་རེད། དེ་གཟུང་བར་བྱ་བའམ་གཟུང་བྱ་དེ་ལ་གཟུང་བ་ཟེར་གྱི་ཡོད་རེད། དེ་འཛིན་མཁན་གྱི་ཤེས་པ་དེ་ལ་ཡང་འཛིན་བྱེད་ཟེར་གྱི་ཡོད་རེད། འཛིན་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཛིན་པ་ཞེས་པ་དེ་དངོས་པོ་བདག་གི་ཁོངས་ལ་གཏོགས་ཀྱི་ཡོད་རེད། གཟུང་བ་ཟེར་དུས་ཙམ་པ་ལ་དངོས་པོ་གཞན་གྱི་ཁོངས་ལ་གཏོགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཟུང་བ་ཞེས་པའི་གཟུང་དེ་མ་འོངས་པ་བྲིས་ཡོད་རེད། འཛིན་པ་ཞེས་པའི་འཛིན་དེ་ད་ལྟ་བ་བྲིས་ཡོད་རེད། འོ་དེ་གས་དེ་ང་ཚོ་སློབ་སྦྱོང་བྱེད་ཡ་ལ་དཔེ་གནད་འགག་ཆེན་པོ་རེད་བསམ་འདུག་དེ་འདྲ་ཡིན་ཙང་གཟུང་བ་དང་འཛིན་པ་ཟེར་ལབ་འོང་དུས་ལམ་སང་གཟུང་བ་ཞེས་པ་དེ་ཡུལ་ལ་གོ་འགྲོ་ཡ་དང་འཛིན་པ་ཞེས་པ་དེ་ད་ཡུལ་ཅན་ལ་གོ་འགྲོ་གི་ཡོད་པ་དེ་ད་སྤྱི་ཡོངས་ཀྱི་འགྲོ་སྟངས་དེ་གལ་ཆེན་པོ་གཅིག་རེད། ད་དེ་གས་དེ་ཞུས་པའི་སྟེང་ནས་ད་ང་ཚོ་ཁ་སང་ང་ཚོ་ག་རེ་ཞུས་པ་རེད་ཟེར་ལབ་ན། དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་ཡ། ཨ་ནི། ཇི་བཞིན་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱ་བ། དེ་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་དེའི་བྱེད་པ་གཉིས་ནི་དངོས་པོ་གཞན་རེད། དེ་ལབ་རེད། ད་དེ་ལབ་ཚར་བའི་གཞུག་གུ་དེ་ལ་དངོས་པོ་བདག་གཞན་གྱི་རྣམ་གཞག་དེ་བྱེད་འབྲེལ་ལས་ཚིག་ལ་ཡོད་པ་ཡིན་དུས་ཆ་ཚང་ཞིག་བཤད་ཚར་ནས། ད་དེའི་གཞུག་གུ་དེ་ལ་དངོས་པོ་བདག་གཞན་གྱི་རྣམ་གཞག་མེད་བསྡད་པ་དེ་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་དེ་ཚོ་ཡར་བསྡུ་ཡག་གི་ཆེད་དུ་ལ་དུས་གསུམ་གྱི་རྣམ་གཞག་དེ་གསུངས་ཡོད་རེད། བྱས་ནས་དུས་གསུམ་གྱི་རྣམ་གཞག་དེ་ག་འདྲས་ཅིག་རེད་ཟེར་དུས་བྱ་བ་བྱས་ཟིན་པ་དེ་འདས་པ་དང་། བྱ་བ་བྱེད་རྒྱུ་དེ་མ་འོངས་པ་དང་། བྱེད་བཞིན་པ་ནི་ད་ལྟ་བ་བྱས་ནས་ད་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་འདིའི་སྐབས་དེ་ལ་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ། དུས་གསུམ་གྱི་རྣམ་གཞག་དེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་བྱེད་འབྲེལ་ལས་ཚིག་ཡིན་ན་འདྲ་འདུག་བྱེད་མེད་ལས་ཚིག་ཡིན་ན་འདྲ་འདུག་ཐམས་ཅད་ལོག་ལ་ཁྱབ་ཀྱི་ཡོད་པ་ཡིན་དུས་ད་དུས་གསུམ་གྱི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞུང་ལུགས་ཁག་དེ་ཚོ་ནང་ལོགས་ལ་ཡང་མཛོད་དེ་གའི་ནང་ལོགས་ལ་དུས་གསུམ་གྱི་རྣམ་གཞག་འཇོག་སྟངས་ཁ་ཁ། མདོ་སྡེ་པའི་གི་ཨ་ནི་དུས་གསུམ་གྱི་རྣམ་གཞག་འཇོག་སྟངས་ཁ་ཁ། དབུ་མ་རང་རྒྱུད་པ་གི་བཞག་སྟངས་ཁ་ཁ། དབུ་མ་ཐལ་འགྱུར་བའི་གི་དུས་གསུམ་གྱི་རྣམ་གཞག་བཞག་སྟངས་ཁ་ཁ། དེ་འདྲ་ཡོང་གི་འདུག་བ། ད་འདི་ལྷག་པར་དུ་རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་ཡིན་ན་ཅིག་གི་ད། བཞི་པ་དངོས་པོ་ཡོད་མེད་ཀྱི་སྐད་ཆ་ཅིག་བཤད་ནས་རྒྱུ་མཚན་དེ་འདྲས་ལ་བརྟེན་ནས་ཨ་ནི་དུས་གསུམ་གྱི་འཇོག་ཚུལ་དེ་ཡང་ཐུན་མོང་མ་ཡིན་པ་ཅིག་ཡོད་དགོས་ཀྱི་རེད་ཟེར་ནས་དུས་གསུམ་གྱི་འཇོག་ཚུལ་དེ་མི་འདྲ་བ་འདྲ་པོ་ཅིག་གསུངས་པ་རེད། དེ་གས་དེ་ང་ཚོ་དུས་གསུམ་གྱི་བྱ་ཚིག་གི་རྣམ་གཞག་དེ་ཞུས་ཚར་བའི་རྗེས་ལ་ཨ་ནི་སྡོམ་རྒྱག་དུས་མར་ཞུ་གི་ཡིན། ད་ལྟ་ཡར་ཅིག་ཞུ་གི་བསྡད་པ་ཡིན་ན་ཅིག་ལས་སླ་པོ་ཡོད་པའི་སུམ་རྟགས་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཕར་ཅིག་བཟོ་ཡ་ཆགས་སོང་ན་ཡང་དེ་དགོས་པ་མ་འགྲོ་མཁན་འདྲ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་ལྟ་ཞུ་གི་མེད། དུས་གསུམ་གྱི་རྣམ་གཞག་ཟེར་མཁན་དེ་ད་དེ་མར་བཤད་པ་བྱས་པ་ལ་ཐོག་མར་ག་རེ་འདྲ་པོ་ཅིག་གནས་ཚུལ་ཧ་གོ་དགོས་ཡོད་རེད་ཟེར་དུས། དུས་མར་དབྱེ་བ་ཕྱེ་སྟངས་དེ་ག་འདྲ་བྱས་ནས་དབྱེ་བ་ཕྱེ་གི་རེད་ལབ་པ་ཡིན་ན། གཙོ་བོ་ད་ལྟ་བ་ལ་ལྟོས་པས། བྱས་ཙང་གཙོ་བོ་དེ་ད་ལྟ་བ་དེ་རེད་བ། དུས་ནང་ལོགས་ནས་ད་ལྟ་བ། ད་ད་ལྟ་བ་ངོས་འཛིན་བྱེད་ག་འགྲོ་ན་ད་རག་ཡ་ཁག་པོ་ཡོད་རེད་བ། ད་ལྟ་ཟེར་གི་ད་ལྟ་དེ་རེད་དེ། ད་ལྟ་དེ་གི་དུས་ཚོད་དེ་ཡང་བསྐྱར་ཡང་བསྐྱར་འཚོལ་ག་འགྲོ་བ་ཡིན་ན། ཡ། འཚོལ་ག་འགྲོ་བ་ཡིན་ན་ད་ལྟ་བ་རྙེད་ཡ་ཡོད་མ་རེད། ད་ཅིག་བྱས་ན་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་ཟེར་དེ་དེ་འདྲས་ཅིག་གི་བསམ་བློ་བཏང་གི་མེད་འགྲོ། གང་ལྟར་ད་ལྟ་བ་འཚོལ་ག་འགྲོ་ན་གལ་ཡོད་མ་རེད་དེ། སྤྱི་ཡོངས་ནས་རགས་པ་ཙམ་གྱི་དབང་དུ་བྱས་ནས་བཤད་པ་ཡིན་ན་ད་ལྟ་བ་དེ་དུས་ཀྱི་ནང་ལོགས་ནས་གཙོ་བོ་རེད། ད་ལྟ་བ་དེ་དུས་ཀྱི་ནང་ལོགས་ནས་གཙོ་བོ་ཡིན་པ་ཡིན་དུས། ད་ལྟ་གནས་སྐབས་འདི་ལ་ག་རེ་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ་ད་ལྟ་བ་ལ་གཞི་བཞག་པའི་སྟེང་ནས། ཨ་ནི་ག་རེ་ཟེར་དགོས་རེད། རྗེས་མ་ཡོང་རྒྱུ་དེ་གས་དེ་ལ་ཡང་མ་འོངས་པ་དང་། ད་ལྟ་བ་ལ་ལྟོས་ནས་སྔོན་མ་ཕྱིན་ཚར་བ་དེ་གས་དེ་ལ་ཨ་ནི་འདས་པ་ཟེར་བྱས་ནས། དབྱེ་བ་མི་འདྲ་བ་ཨ་ནི་གསུམ་ཅིག་ད་ང་ཚོའི་འཇིག་རྟེན་གྱི་སྐད་ཆའི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད་ལ། ནམ་རྒྱུན་གྱི་ང་ཚོའི་གི་ག་རེ་ཞུ་དགོས་རེད་པས་ནི་འགྲོ་སྟངས་དེ་གའི་ནང་ལོགས་ལ་ཡང་དེ་ཡོད་དགོས་རེད། ད་དེ་འདྲས་ཡོད་པ་ཡིན་དུས་ཙམ་པ་ལ། དུས་ད་ལྟ་བ་དང་མ་འོངས་པ་དང་ཨ་ནི་འདས་པ་ཟེར་ཡ་གི་གནས་ཚུལ་གཅིག་ཡོད་རེད། ཨ་ནི་དེའི་སྒང་ལ་ང་རང་ཚོའི་སྐད་ཡིག་གི་ནང་ལོགས་ལ་དམིགས་བསལ་གྱི་ད་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། སྐུལ་ཚིག་ཟེར་ཡ་དེ་ལོགས་ཀ་ཅིག་ཡོད་རེད། དེ་དབྱིན་ཇི་ལ་སོགས་པའི་སྐད་ཡིག་གཞན་དག་གཞན་དག་གི་ནང་ལོགས་ལ་སྐུལ་ཚིག་གི་ཚིག་ལོགས་ཀ་ཡོད་མ་རེད། དེ་རེད། ད་ང་ཚོའི་གི་སྐད་ཡིག་གི་ནང་ལོགས་ལ་སྐུལ་ཚིག་ཞེས་པའི་ཚིག་ལོགས་ཀ་ཅིག་ཡོད་ནས། དུས་གསུམ་རེའུ་མིག་མར་བཟོས་ཡོང་དུས་ཙམ་པ་ལ་དུས་གསུམ་སྐུལ་ཚིག་དང་བཅས་པའི་རེའུ་མིག་དེ་བཟོ་དགོས་པ་རེད། དཔེར་ན། དགག་བྱ་འགོག་བྱེད་བཀག་ཁོག་ཤིག་ཟེར་ནས་ལབ་འོང་དུས་ཨ་ནི། དོན་ཚན་མི་འདྲ་བ་བཞི་གི་ནང་ལོགས་ལ་མར་བཏང་གི་ཡོད་རེད། དོན་ཚན་མི་འདྲ་བ་བཞི་གི་ནང་ལོགས་མར་བཏང་ཡོང་དུས་ཙམ་པ་ལ་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་ན། ད་ལྟ་བ་ལ་ལྟོས་པའི། ད་ལྟ་བ་ལ་ལྟོས་པའི་ཨ་ནི་ག་རེ་ཟེར་དགོས་རེད། ཡོང་རྒྱུ་དེ་གས་དེ་ལ་མ་འོངས་པ་དང་། ད་ལྟ་བ་ལ་ལྟོས་པའི་ཕྱིན་ཟིན་པ་དེ་གས་དེ་ལ་འདས་པ། ཨ་ ཨ་ནི་གཅིག་གཞན་ཞིག་ལ་དེ་བསྐུལ་བ་བྱས་པ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི་སྐུལ་ཚིག་ཟེར་བྱས་ནས། ད་སྐུལ་ཚིག་དེ་ད་ལྟ་བའི་ཁོངས་ལ་བཏང་གི་རེད་པས། མ་འོངས་པའི་ཁོངས་ལ་བཏང་གི་རེད། འདས་པའི་ཁོངས་ལ་བཏང་གི་རེད་ཟེར་དོགས་གཅོད་མང་པོ་ཡོད་རེད། དེ་གས་དེ་ངས་རྗེས་ལ་ཞུ་གི་ཡིན། ད་གང་ལྟར་དུས་གསུམ་སྐུལ་ཚིག་དང་བཅས་པའི་རྣམ་གཞག་ཅིག་ང་ཚོ་བོད་སྐད་ནང་ལོགས་ལ་ཡོད་རེད། ད་དེའི་སྐབས་ལ་དབྱིན་ཇི་སྐད་ཡིག་དང་ཕར་ཅིག་བསྡུར་དགོས་རེད། སྐད་ཡིག་ཅིག་དང་ངས་རྒྱ་སྐད་ཤེས་ཀྱི་མེད་མ་གཏོགས་རྒྱ་སྐད་དང་ཕར་བསྡུར་ན་ཡང་བྲོ་བ་ཡོད་རེད། ཧིན་དི་གི་ད་བརྡ་སྤྲོད་པའི་གཞུང་ལུགས་ངས་ཤེས་ཀྱི་ཡོད་མ་རེད་མ་གཏོགས་དེ་ཚོ་དང་ཕར་བསྡུར་བྱས་ནས་འགྲོ་ན་ཨ་ནི་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡར་ཐོན་ཐུབ་ཀྱི་འདུག་ག་ང་ཚོ་གཅིག་དང་མཉམ་དུ་བསྡུར་ཡོང་དུས་ཨ་ནི་གཞི་ནས་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ་ཐོན་ཐུབ་ཀྱི་རེད། ཁོ་རང་གཅིག་པོ་གཅིག་སྦྱངས་བསྡད་ཀྱི་ཡིན་ན་ཨ་ནི་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ཧ་གོ་གི་མ་རེད། ཞན་ཆ་ཡོད་པ་ཡང་ཧ་གོ་གི་མ་རེད་ལ་ལེགས་ཆ་ཡོད་པ་ཡང་ཧ་གོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་དབྱིན་ཇི་སྐད་ཡིག་དང་གཅིག་བསྡུར་གྱི་ཡིན་ད། དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལོགས་ལ་ཡང་བྱ་ཚིག་གི་རྣམ་གཞག་དེ་བཤད་པ་དེའི་ཚེ་ན། དུས་གསུམ་གྱི་རྣམ་གཞག་དེའི་ནང་ལོགས་ལ་རེའུ་མིག་ག་ཚོད་བཏང་གི་རེད་ལབ་པ་ཡིན་ན། དང་པོ་དང་པོ་དེ་ལ་ཨ་ཅང་ཅང་root verb ཟེར་ཡ་ཅིག་ཡོད་རེད། རྩ་བའི་བྱ་ཚིག་ཟེར་ཡ་ཅིག་ཡོད་རེད། ད་ང་ཚོ་བོད་སྐད་ནང་ལོགས་ལ་རྩ་བའི་བྱ་ཚིག་ཡོད་མེད་ཀྱི་ཐད་ལ་རྩོད་པ་ཞེ་དྲག་འདུག་བ། རྩ་བའི་བྱ་ཚིག་ཟེར་མཁན་ཅིག་ཡོད་རེད་བ། རྩ་ཚིག་རྩ་བའི་བྱ་ཚིག་དེ། ད་དེ་ལ་ཁ་ཤས་ཀྱིས་ཡོད་རེད་ཟེར། ཁ་ཤས་ཡོད་མ་རེད་ཟེར་ནས་ད་གང་ཅི་བཞག་ཡ་དཀའ་ལས་ཁག་པོ་ཞེ་པོ་རེད། རྩ་བའི་བྱ་ཚིག་དེ་ག་བ་ལ་བཞག་དགོས་རེད། ངག་སྒྲོན་གྱི་འགྲེལ་པ་དེ་གི་གཞུག་གུ་དེ་ལ་ཨ་ནི་ག་རེ་ཤོད་དགོས་རེད་པས་ནི་དུས་གསུམ་རེའུ་མིག་དེ་འདྲ་ཡོད་རེད། དེ་ཚོ་གི་ནང་ལོགས་ལ་ནི་ཏོག་ཙམ་བཞག་གི་ཡོད་པའི་བཟོ་འདྲ་ཅིག་བཤད་ཡོད་རེད། གཅིག་བྱས་ན་ངས་དེ་པར་བྱས་ནས་ཁྱེད་རྣམ་པ་ཚོ་ལ་བསྐུར་ན་ཏོག་ཙམ་དཔྱད་པ་བྱེད་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་འགྲོ། ཨོ་ཡ། དེ་འདྲ་ཡིན་ཙང་ད་ལྟ་ནི་ངས་འདི་པར་བརྒྱབ་ནས་བསྐུར་བཞག་པ་དེ་རྡོ་རྗེ་རྒྱལ་པོས་ཀྱིས་བྲིས་བཞག་པའི་དུས་ཚོད་རེའུ་མིག་གི་རྣམ་གཞག་དེ་རེད། ང་ཚོ་དེབ་དེ་འདི་ནང་ལ་ཡོད་རེད། བློ་གསལ་གླིང་པར་སྐྲུན་བྱས་བཞག་པའི་ངག་སྒྲོན་རྩ་འགྲེལ་དང་ཡང་འགྲེལ་དུས་གསུམ་རེའུ་མིག་བཅས་པ་བཞུགས་སོ་ཟེར་ཡ་གི་དེ་ནང་ལ་བཀོད་ཡོད་རེད། དེའི་ནང་ལོགས་ལ་བལྟས་པ་ཡིན་ན་དེ་དཔེར་ན་དང་པོ་དེ་དཔེ་མཚོན་ཅིག་བཞག་གི་ཡིན་ད། ལམ་བཀག་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། དེ་ལ་ལྟ་འོང་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་གི་ཡིན་ན་བཞི་མ་གཏོགས་ཡོད་མ་རེད་པ། ལམ་དགག་བྱ། ལམ་ཨ་ནི་འགོག་བྱེད། ཨ་ནི་ལམ་བཀག་པ། ལམ་ཨ་ནི་ཁོག་པ་ཟེར་ནས་ཨ་ནི་འདི་མ་གཏོགས་ཡོད་མ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་སྣོད་འདྲ་པོ་དེ་འདྲ་བཀབ་ཡིན་ན་དགག་བྱ་འགེབས་བྱེད་བཀབ་པ་ཁོབ་ཅིག་ཟེར་ནས་དེ་བཞི་མ་གཏོགས་ཡོད་མ་རེད་པ། རྡོ་རྗེ་རྒྱལ་པོས་ག་རེ་བཞག་ཡོད་རེད་ཟེར་ན་མིང་ཙམ་ཟེར་ན་ཡང་འདྲ་འདུག་ད་དེ་ལ་མིང་ལོགས་ཀ་ལོགས་ཀ་བཏགས་ཀྱི་ཡོད་རེད་པ། མིང་ཙམ། བྱ་བའི་མིང་ཙམ་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། བྱ་བའི་མིང་ཙམ་ཟེར་ན་ཡང་འདྲ་འདུག་བྱ་བ་སྤྱི་བཏང་པ་ཅིག་དུས་གསུམ་གྱི་དབྱེ་བ་མེད་པའི་སྤྱི་ཡོངས་ཀྱི་བྱ་བ་ཅིག་དཔེར་ན་ཆ་བཞག་གི་ཡིན་ན། ཨིན་ཇི་སྐད་ཀྱིས་མ་གསུངས་ན་root verb དེ་རེད། root verb འདི་ག་བ་ཡིན་ནའི་གོ་ཆོག་ཡ་འདྲ་པོ་ཅིག་ཡོད་རེད་པ། ག་བ་ཡིན་ནའི་གོ་ཆོག་གི་རེད་ཅེས་པ་མ་བྱུང་བས་ནི་ད་བེད་སྤྱོད་ག་བ་བཏང་ན་ཡང་འགྲིག་གི་ཡོད་རེད་པ། Because it takes TO before the verb. ཨ་ནི་root verb ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ལབ་པ་ཡིན་ན། དེའི་གི་སྒང་ལ་TO ཟེར་མཁན་དེ་ལས་འགན་གྱི་རིགས་དེ་ཟེར་དེ་ལ་ཨ་ནི་root verb ཟེར་གི་རེད། དཔེར་ན་ཆ་བཞག་གི་ཡིན་ན་write, drink, dance, look, see ཟེར་ཡ་དེ་ཚོ་ཚང་མ་ལ་root verb ཟེར་གི་རེད། རྩ་བའི་བྱ་ཚིག་ག་རེ་བྱས་ནས་རེད་ལབ་དུས་ཙམ་པ་ལ་དེའི་གི་སྒང་ལ་TO ལེན་གི་ཡོད་རེད། To see, to look, to dance, to write, to drink, to eat, to sleep ཟེར་ཡ་འདྲ་པོ་ཡོད་རེད་པ། དེ་འདྲ་ཡིན་ཙང་དེ་ལ་root verb ལབ་དགོས་ཡོད་རེད། དེ་བྱས་པ་ཡིན་དུས་ཙམ་པ་ལ་དབྱིན་ཇིའི་ནང་ལོགས་ལ་དེ་འདྲ་ཡོད་པ་ནང་བཞིན་བྱས་ནས་རྡོ་རྗེ་རྒྱལ་པོས་ཀྱིས་མར་དུས་གསུམ་རེའུ་མིག་དེ་མར་བསྒྲིགས་ཡོང་དུས་ཙམ་པ་ལ་དེ་ཡོད་པའི་བཟོ་འདྲ་པོ་བྱས་ནས་མར་བསྒྲིགས་འདུག་བ། ད་དེ་མར་བསྒྲིགས་པ་རེད་རེད་པ། ད་ཡིན་ན་ཡང་དེ་ག་གམ་ཞིག་གིས་ཁས་ལེན་ཐུབ་ཀྱི་རེད་ལེན་ཐུབ་ཀྱི་མ་རེད་ངས་ཞུ་ཤེས་ཀྱི་མི་འདུག་ཁྱེད་རྣམ་པ་ཚོས་དཔྱད་པ་གནང་ཡ་རེད། དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལོགས་ལ་དབྱེ་བ་མར་ཕྱེ་ཡོང་དུས་ཙམ་པ་ལ་ད་གང་ཅིའི་དབྱེ་བ་མར་ཕྱེ་ཡོང་དུས་ད་དུང་root verb ཟེར་མཁན་དེ་གཅིག་ཡོད་རེད་པ། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། མ་འོངས་པ་གི་ཚིག་དབྱིན་ཇིའི་ནང་ལོགས་ལ་ལོགས་ཀ་ཡོད་མ་རེད། ང་ཚོ་ཡིན་ན་བོད་སྐད་ཀྱི་ནང་ལོགས་ལ་མ་འོངས་པ་གི་ཚིག་དེ་ལོགས་ཀ་ཡོད་རེད་པ། རེད་པ། དཔེར་ན་ལམ་ཁ་བཀག་ཟེར་ཡ་ཡིན་ན་དགག་བྱ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ལོགས་ཀ་ཡོད་རེད་དེ་དབྱིན་ཇི་གི་ནང་ལོགས་ལ་མ་འོངས་པ་གི་ཚིག་དེ་ལོགས་ཀ་ཡོད་མ་རེད། གལ་སྲིད་མ་འོངས་པ་བཟོ་དགོས་ཀྱི་ཡོད་ན། བྱ་བའི་ཚིག་གྲོགས་དེ་མ་འོངས་པ་བཟོ། ཨ་ནི་root verb བེད་སྤྱོད་བྱས་བཞག་ཡ་རེད། དཔེར་ན་ཆ་བཞག་གི་ཡིན་ན། བཏུང་ཡ་ཡིན་ཟེར་ལབ་ནས་བཏུང་ཡ་གི་མ་འོངས་པ་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད་ན། I will drink ཟེར་ནས། He will drink ཟེར་ནས་will དེ་མཉམ་དུ་སྦྱར་ནས་will དང་shall དང་དེ་གས་དེ་མཉམ་དུ་སྦྱར་བའི་སྟེང་ནས་དེ་མ་འོངས་པ་བཟོ་ཡ་ཅིག་རེད་མ་གཏོགས། བྱ་བའི་ཚིག་ཁོ་རང་གི་ངོས་ནས་ད། དཔེར་ན་ཆ་བཞག་གི་ཡིན་ན། drink ཟེར་དེ་གི་འདས་པ་དེ་ལ་ཡིན་ན་drank ཟེར་ཡ་ཅིག་ཡོད་རེད་པ། write ཟེར་དེ་གི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། འདས་པ་དེ་ཉིད་དུ་wrote ཟེར་ཡ་ཅིག་ཡོད་རེད་པ། དེ་འདྲའི་འདྲ་པོ་ཅིག་དབྱིན་ཇི་གི་བརྡ་སྤྲོད་ནང་ལ་མ་འོངས་པའི་གི་བྱ་ཚིག་དེ་ཡོད་མ་རེད། བོད་སྐད་ནང་ལོགས་ལ་ཡོད་རེད། དེ་ནས་དབྱིན་ཇི་གི་ནང་ལོགས་ལ་ད་ག་རེ་སླེབས་ཡོང་གི་རེད་ཟེར་ན། བྱད་བཞིན་ད་ལྟ་བ་གི་ཚིག་དེ་དབྱིན་ཇི་ནང་ལོགས་ལ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་དེ་མང་ཆེ་ཤོས་དེ་ལ་ཡང་ING་ཡོད་ས་དེ་རེད། Drink ཡིན་ན་drinking། Look ཡིན་ན་looking། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ག་རེ་ཟེར་དགོས་རེད་པས་ནི། Study ཡིན་ན་studying། Teach ཡིན་ན་teaching ཟེར་ཡ་འདྲ་པོ་དེ་འདྲས་བྱས་ནས་ཡོད་རེད། དེ་ཁོ་རང་ཚོ་ལ་ཡོད་རེད། ཡིན་ནའི་བེད་སྤྱོད་བྱེད་མ་བྱེད་ཟེར་ཡ་དེ་ཚོ་ཡང་ལོགས་ཀ་ལོགས་ཀ་ཡོད་རེད། སྐབས་ཁ་ཤས་ལ་ད་བྱད་བཞིན་ད་ལྟ་བ་དེ་བེད་སྤྱོད་བྱས་མེད་མཁན་དེ་འདྲ་ཡོད་རེད། དཔེར་ན་like ཟེར་ཡ་འདྲ་པོ་ཅིག་ཡིན་ན། ཨ་ནི་དེ་ལ་བྱད་བཞིན་ད་ལྟ་བ་དེ་བེད་སྤྱོད་བྱེད་ཀྱི་མ་རེད། I like it. I like her. དེ་ལབ་ཀྱི་རེད་མ་གཏོགས་I am liking her འདྲ་པོ་ལབ་ཀྱི་མ་རེད། ད་དེ་གས་དེ་ཉུང་ཉུང་རེད། ཡིན་ན་ཡང་དབྱིན་ཇིའི་བརྡ་སྤྲོད་ཀྱི་ནང་ལོགས་ལ་བྱད་བཞིན་ད་ལྟ་བའི་གི་རྣམ་གཞག་དེ་ཡོད་རེད། ཡིན་ན་ཡང་བྱད་བཞིན་ད་ལྟ་བའི་གི་ཚིག་དེ་བེད་སྤྱོད་མ་བྱས་ས་གི་གནས་ཚུལ་ཡོད་རེད། ཨོ་དེ་རེད། བྱད་བཞིན་ད་ལྟ་བ་དེ་ཡོད་པ་བྱས། དེ་ལ་present participle ལབ་ཀྱི་རེད། Present participle། དང་པོ་བྱས་ད་ཕྱིན་སོང་ང་། དང་པོ་དེ་ལ་root verb ཡོད་པ་བྱས། གཉིས་པ་དེ་ལ་ཡ་present participle ཡོད་པ་བྱས། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་དུས་past tense། དབྱིན་ཇི་ཨ་མེ་རི་ཀ་དེ་ཚོ་གི་ལབ་སྟངས་བྱེད་ཀྱི་ཡིན་ན་past tense། འོ་དེ་ཡོད་རེད། Past tense འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་write ཡིན་ན་wrote། Drink ཡིན་ན་drank། Teach ཡིན་ན་taught། Buy ཡིན་ན་bought ཟེར་ཡ་དེ་ཡོད་རེད་པ། ད་དེ་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་བཤད་པའི་འདས་པ་ཟེར་ཡ་དེ་ད་བོད་སྐད་ཀྱི་ནང་ལོགས་ལ་འདས་པ་གཉིས་གཅིག་པ་གཅིག་རྐྱང་རེད། ད་མི་འདྲ་ས་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་past tense གཅིག་པོ་མ་ཡིན་པ་བྱས་ནས་past participle ཟེར་ཡ་ཅིག་ཡོད་རེད། ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། Past participle ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་དེ་ལ་བེད་སྤྱོད་བཏང་ས་མང་པོ་ཞེ་པོ་ཡོད་རེད། ད་དེ་གས་དེ་རྗེས་ལ་ཞུ་ཆོག་ས་རེད། ཚིག་གཅིག་ནང་ལོགས་ལ་འགྲེལ་བཤད་རྒྱག་ས་ཁོ་ར་ཡོད་མ་རེད། ཡོངས་གྲུབ་ཀྱི་འདས་པ་ཟེར་ཡ་འདྲ་པོ་ཅིག་རེད། བོད་སྐད་ནང་ལ་བསྒྱུར་བ་ཡིན་ན། ད་དེ་ཚིག་གཅིག་ནང་ལོགས་ལ་ང་འགྲེལ་བཤད་རྒྱག་ཤེས་ས་མ་རེད། བེད་སྤྱོད་བཏང་ས་མང་པོ་ཞེ་པོ་རེད། Past participle དེ། བྱེད་མེད་ལས་ཚིག་དེ་ཚོ་བྲིས་ལས་མང་ཆེ་ཤོས་དེ་ལ་past participle དེ་བེད་སྤྱོད་བཅང་དགོས་པ་རེད། དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཞུ་དགོས་རེད་པས་ནི། ཨ་ནི་ཤེལ་སྒོ་དེ་ད་ངས་ཁ་སང་ཉི་མ་ང་ཚོ་བེད་སྤྱོད་བཞག་བསྡད་ཡག་གི་ཕོར་པ་དེ་ཆག་བཞག་ཟེར་ཡ་འདྲ་བོ་ཅིག་ཡིན་ན། ང་ཚོ་བོད་སྐད་ནང་ལ་ཆག་ཞེས་པ་དེ་ཡོད་རེད་པ། དབྱིན་ཇི་ནང་ལ་ཆག་ཞེས་པའི་ཚིག་དེ་ཡོད་མ་རེད། མེད་པ་ཡིན་དུས་ཁོ་ཚོ་ག་རེ་བེད་སྤྱོད་བྱེད་ཤེས་ཀྱི་རེད་ཟེར་ན་past participle དེ་བེད་སྤྱོད་བྱེད་ཤེས་ཀྱི་རེད། ཡང་past participle དེ་ག་དུས་ཡིན་ན་ཡང་བྱེད་མེད་ལས་ཚིག་ལ་བེད་སྤྱོད་བྱེད་བསྡད་ཡ་དེ་འདྲའི་ད་དབྱིན་ཇི་གི་ནང་ལོགས་ལ་ཨ་ནི་passive voice ནང་ལ་རྐྱང་རྐྱང་བེད་སྤྱོད་བྱེད་དགོས་ཡ་དེ་འདྲ་མ་རེད། ད་དེ་གི་ངས་རྒྱུ་མཚན་གཅིག་བཤད་དགོས་རེད་ད། དཔེར་ན་ཆ་བཞག་གི་ན་the glass was broken ལབ་དགོས་རེད་པ། འོ་དེ་འདྲའི་བཟོ་འདྲ་བོ་དེ་འདྲའི་བྱས་ནས་བེད་སྤྱོད་བྱེད་ཡ་དེ་འདྲའི་སྐབས་ཡོད་རེད། འོ་དེ་འདྲའི་བྱས་ནས་ཡོད་རེད། ཡིན་ན་ཡང་བོད་སྐད་ཀྱི་ནང་ལོགས་ལ་ཨ་ནི་past participle ཟེར་ཡ་གི་རྣམ་གཞག་དེ་ཡོད་མ་རེད། འོ་དེ་འདྲ་རེད། ད་དབྱིན་ཇི་གི་ནང་ལོགས་ལ་སྐུལ་ཚིག་གི་རྣམ་གཞག་དེ་ཡོད་མ་རེད། སྐུལ་ཚིག་གི་རྣམ་གཞག་དེ་བྱེད་པ་ལ་root verb ཟེར་དགོས་རེད་པ། Present tense དེ་རང་བེད་སྤྱོད་བྱེད་ཤེས། Write ཡིན་ན་come on, write it. Come on, drink it. You can drink it. Do it. Just you go ཟེར་ཡ་འདྲ་པོ་ལབ་བྱས་ནས། ད་ག་རང་go དང་write དང་ཨ་ནི་listen ཟེར་ཡ་འདྲ་པོ་དེ་ཚོ་དེ་རང་བེད་སྤྱོད་བྱས་པའི་སྟེང་ནས་སྐུལ་ཚིག་ལ་བེད་སྤྱོད་བྱེད་ཡ་རེད་མ་གཏོགས། སྐུལ་ཚིག་ལ་ང་ཚོ་ཡིན་ན་བཀག་ཡིན་ན་ཁོག་ཟེར་ཡ་འདྲ་པོ་དང་། ཨ་ནི་ག་རེ་ཟེར་དགོས་རེད་པས་ནི། བཅད་ཡིན་ན་ཆོད་ཟེར་ཡ་འདྲ་པོ་ཡོད་རེད་པ། འོ་དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོ་བོད་སྐད་ཨ་ནི་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་ཡང་སྐུལ་ཚིག་གི་རྣམ་གཞག་དེ་ཡོད་མ་རེད། དེ་འདྲ་ཡིན་ད། ད་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལ་ཡོད་པ་བོད་པའི་བརྡ་སྤྲོད་ཀྱི་ནང་ལ་མེད་པ། བོད་པའི་བརྡ་སྤྲོད་ཀྱི་ནང་ལ་ཡོད་པ་དབྱིན་ཇི་བརྡ་སྤྲོད་ནང་མེད་པ་ལ་ཕལ་ཆེར་ཡོད་རེད། དཔེར་ན། དུས་གསུམ་གྱི་རྣམ་གཞག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། བོད་པའི་སྐད་ཡིག་ནང་ལོགས་ལ་རྣམ་གཞག་ཡོད་པ་ལ་དབྱིན་ཇི་སྐད་ཡིག་ནང་ལ་རྣམ་གཞག་མེད་པ་དེ་ག་རེ་རེད་ཟེར་དུས། མ་འོངས་པ་དང་སྐུལ་ཚིག་གི་རྣམ་གཞག་དེ་དབྱིན་ཇིའི་སྐད་ཡིག་ནང་ལོགས་ལ་ཡོད་མ་རེད། དུས་གསུམ་གྱི་རྣམ་གཞག་གི་རེའུ་མིག་ནང་ལ་ཡོད་མ་རེད། ཡིན་ན་ཡང་བོད་ཡིག་ནང་ལོགས་ལ་ཡོད་རེད། ད་དབྱིན་ཇི་ནང་ལ་ཡོད་པ་བོད་ཡིག་ནང་ལ་མེད་པ་ཅིག་ག་རེ་ཡོད་རེད་ཟེར་འོང་དུས། Past participle གི་རྣམ་གཞག་དེ་དབྱིན་ཇི་ནང་ལོགས་ལ་ཡོད་རེད། ཡིན་ན་ཡང་བོད་ཡིག་ནང་ལོགས་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་དབྱིན་ཇི་ནང་ལོགས་ལ་ཡོད་པ་བོད་ཡིག་ནང་ལ་མེད་པ། ད་གཉིས་ཀ་ཡོད་པ་དེ་གས་དེ་ནི་བྱད་བཞིན་ད་ལྟ་བ་དང་འདས་པ་དེ་གས་དེ་ནི་གཉིས་ཀ་ནང་ལོགས་ལ་ཡོད་རེད། ད་དབྱིན་ཇིའི་ནང་ལོགས་ལ་ཤེས་པ་ལ་བོད་སྐད་ནང་ལོགས་ལ་ཤེས་མ་ཤེས་དོགས་པ་ཡོད་དེ་ས་དེ་ཚོ་ནི་ད་root verb རྩ་བའི་བྱ་ཚིག་ཟེར་བསྡད་ཡ་དེ་རེད། དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཞུ་དགོས་རེད་པས་ནི་ཅིག་བཀག་ཟེར་ཡ་འདྲ་པོ་དེ་གི་རྩ་བའི་བྱ་ཚིག་དེ་བཀག་རེད་པས་འགོག་རེད་པས་དགག་རེད་ཁོག་རེད་ཟེར་ན། མང་པོ་ཞེ་པོ་ཅིག་གིས་ད་ལྟ་བ་དེ་རེད་ཟེར་ནས་འགོག་ཞེས་པ་དེ་རེད་ཟེར་ནས་ལབ་བསྡད་ཀྱི་འདུག་དེ་རྩ་བའི་བྱ་ཚིག་དེ། ད་ལྟ་བ་དེ་ད་ལྟ་བ་ལ་བསྟུན་ནས་འདས་པ་དང་མ་འོངས་པ་དང་དེ་འདྲ་བཞག་དགོས་པ་ཡིན་དུས། རྩ་བའི་བྱ་ཚིག་དེ་ད་ལྟ་བ་རེད་ཟེར་ནས་ཟེར་མཁན་དེ་འདྲ་འདུག་དེ་ད་ཁ་ལ་ནི་འདས་པ་དེ་སླེབས་བསྡད་ཀྱི་འདུག་ང་ཚོ་བཀག་ཟེར་ཡ་འདྲ་བོ་དེ་འདྲ་རྐྱང་རྐྱང་སླེབས་ཀྱི་རེད་མ་གཏོགས་བྱས་པའི་དཔེར་ན་ཆ་བཞག་གི་ཡིན་ན། སྣོད་དེ་བཀབ་དང་བཀབ་དང་ཟེར་ལབ་ཀྱི་རེད་པ། ང་ཚོ་བཀབ་ཟེར་ཡ་དེ་དངོས་གནས་བྱས་ན་འདས་པ་རེད་པ། བཀག་ཟེར་ཡ་དེ་ཡང་དངོས་གནས་འདས་པ་རེད་པ། ཡིན་ནའི་ང་ཚོ་ཁ་ལ་ དུས་གསུམ་སྤྱི་བཏང་པ་འདྲ་པོ་ཅིག་ཡིན་ན་ག་དུས་ཡིན་ནའི་འདས་པ་དེ་སླེབས་ཀྱི་རེད། ད་དུས་གསུམ་སྤྱི་བཏང་པ་གཅིག་པུ་ཅིག་གང་ཡང་རེད་མི་འདུག་གཞན་པ་དུས་གསུམ་ཕལ་མོ་ཆེ་ལ་ཡང་ད་ཡིན་ནའི་དུས་གསུམ་བྱེ་བྲག་པ་ལ་ནི་སྒྲ་གདངས་ལ་ཁྱད་པར་ཞེ་དྲག་མེད་པ་ཡིན་ཙང་ག་རེ་ལབ་ཀྱི་ཡོད་ཧ་གོ་གི་མ་རེད་པ། དཔེར་ན་སྒྲུབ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 ་ལ་ཆ་ཚང་ལ་དཔེ་སྒྲ་གདངས་ལ་ཁྱད་པར་འདྲ་པོ་ཞེ་དྲག་ཐོན་གྱི་མེད་པ་ཡིན་ཙང་། ཨ་ནི་འདས་པ་དེ་ལབ་ཀྱི་ཡོད་འགྲོ། ད་ལྟ་བ་དེ་ལབ་ཀྱི་ཡོད་འགྲོ། སྐུལ་ཚིག་དེ་ལབ་ཀྱི་ཡོད་འགྲོ་ཧ་གོ་གི་མི་འདུག་བ། ད་ང་ཚོ་དུས་གསུམ་སྤྱི་བཏང་པ་དེ་ལ་སྒྲ་གདངས་ལ་ཁྱད་པར་ཞེ་དྲག་ཡོད་པ་ཡིན་ཙང་ལམ་སང་མགོ་ཚོས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ཨ་ནི་བྱ་བའི་གི་རྩ་བའི་བྱ་ཚིག་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་གི་རེད་ཟེར་ཡ་དེ་དོགས་པ་རེད་མ་གཏོགས་ད་ང་ལ་འགྲེལ་བཤད་ཐག་ཆོད་པོ་གང་ཡང་ཞུ་ཡ་མེད། ད་ལྟ་བ་དེ་ལ་བཞག་ན་བསམ་བློ་བཏང་ས་དེ་ཡོད་རེད་ཟེར་བྱས་ནས་དེ་ངས་ངོ་སྤྲོད་ཞུ་གི་ཡོད། འོ་ཡ་དེ་འདྲས་ཅིག་རེད། ད་དེ་ཡིན་དུས་ད་དེ་འདྲ་བའི་གི་དུས་གསུམ་གྱི་རྣམ་གཞག་དེ་མར་བཤད་པ་བྱེད་པ་ལ། ཨ་ནི་དེ་ལ་དོགས་པ་འདི་འདྲའི་ཆུང་ཆུང་ཁ་ཤས་ཅིག་ཡོད་རེད། དང་པོ་འགོ་བཙུགས་ཡས་དེ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་རེད་པས། ད་ལྟ་བ་འདས་པ་མ་འོངས་པ་སྐུལ་ཚིག་ད་ག་འདྲ་བྱེད་ཀྱི་རེད་ཟེར་ཡས་དེ་ང་ཚོ་དག་ཡིག་གསར་བསྒྲིགས་དང་ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོ་དེ་གས་དེ་མཐུན་གྱི་མ་རེད་ལ། དེ་གས་ཀྱི་གནས་ཚུལ་དེ་ངས་དུས་གསུམ་ཆ་ཚང་ཚར་ཚར་བའི་རྗེས་ལ་ཞུ་གི་ཡིན། ག་རེ་སྔོན་ལ་བཞག་མ་བཞག་ཟེར་མཁན་དེ་དེ་ཙམ་གྱི་གནད་འགག་ཆེན་པོ་གང་ཡང་མ་རེད། ད་ང་ཚོ་ཨ་ནི་དེ་རིང་ནས་བཟུང་སྟེ་ཕར་སྦྱང་འགྲོ་ཡ་དེ་ལ་དུས་གསུམ་སྤྱི་བྱེ་བྲག་ཐོར་བུ་གསུམ་གྱི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་ཡ་དེ་གནད་འགག་ཆེན་པོ་ཡིན་ཙང་། དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ཡ་དེ་ཐོག་མར་སྡོམ་ཚིག་དང་བཅས་པ་གསར་གཏོད་གནང་མཁན་དེ་སྡེ་དགེ་གི་བླ་མ་འཚོ་བཞུགས་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་ཞུ་ཡ་དེ་རེད། ད་ཁོང་གིས་ཡི་གེ་དག་སྡེབ་ཟེར་ཡ་དེ་གི་གཞུང་ལུགས་དེ་བརྩམས་ནས། ཨ་ནི་དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ཡ་དེ་ད་ང་ཚོ་དཔེ་སྦྱང་བདེ་པོ་ཅིག་བཟོ་བཞག་ཡ་དེ་ཁོང་གིས་བཟོས་རེད། ཁོང་གིས་བཟོས་ཚར་བའི་རྗེས་ལ་དེ་ནས་མཁས་པ་སོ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 ་གིས་དེ་ལ་རིང་རུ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 ་བཏང་། དབྱེ་བ་མང་རུ་མང་རུ་མང་རུ་བཏང་ནས་འདུག་སེ་འགྲོ་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་གཞི་བཞག་ས་འདྲ་པོ་དེ་ཁོང་གི་སྡོམ་ཚིག་ལ་གཞི་བཞག་པའི་སྟེང་ནས་མར་འགྲོ་བ་ཡིན་ན་དེ་ཡག་ག་ཡོད་རེད་བསམ་དེ་དྲན་གྱི་འདུག་དེ་འདྲ་ཡིན་ཙང་ཁོང་གི་ག་རེ་ཟེར་དགོས་རེད་བས་ནི། རྩ་ཚིག་དེ་ང་རང་ཚོ་ཁ་སང་ང་ཚོ་འདི་བ་ནང་ལ་འཕྲུལ་དེབ་དེ་བཏང་སོང་བ། དེ་ནང་ལོགས་ལ་ཡོད་རེད་ལ། ད་མང་ཆེ་ཤོས་དེ་ཁོ་ཡིས་དེ་ལས་སླ་པོ་འདྲ་པོ་བཟོ་བཞག་མཁན་དེ་དང་པོ་དེ་ཉི་ཤུ་མཁྱེན་རབ་འོད་ཟེར་ཡིན་ཙང་ཉི་ཤུ་མཁྱེན་རབ་འོད་ཟེར་གྱི་ཐོག་ནས་མར་ཚིག་དེ་འགྲེལ་བཤད་བརྒྱབ་པའི་ཐོག་ནས་འགྲེལ་བཤད་ཞིག་བིས་ཅིག་ཞུ་གི་ཡིན། དང་པོ། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་རེད། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། ཞེས་པའི་གི་ད་རྩ་བ་དེ་རེད། ད་འདི་གི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་གི་བྱ་ཚིག་ལ་ག་རེ་ཡོང་གི་རེད་ཟེར་ན། དེ་དུས་སྐབས་ལ་བྱ་ཚིག་ཟེར་ཡ་དེ་མ་འོངས་པ་ཟེར་གྱི་རེད། མ་འོངས་པ་ལ་བྱ་ཚིག་ཟེར་ཡ་དང་ད་ལྟ་བ་ལ་བྱེད་ཚིག་ཟེར་གྱི་རེད། ཁ་སང་ངས་ངོ་སྤྲོད་ཞུས་ཡིན་པ། དེ་རེད། མ་འོངས་པ་ལ་བྱ་ཚིག་ཟེར་གྱི་རེད། ད་ལྟ་བ་ལ་བྱེད་ཚིག་ཟེར་གྱི་རེད། དུས་གསུམ་སྤྱི་བཏང་པ་དེ་གི་མ་འོངས་པ་དེ་ལ་མ་འོངས་པ་བྱ་ཚིག་དེ་ལ་དུས་གསུམ་སྔོན་འཇུག་གི་ནང་ལོགས་ནས་སྔོན་འཇུག་མ་ནིང་ཡོང་གི་རེད་ལབ་ན་ག་ད་གཉིས་པོ་དེ་ཡོང་གི་རེད། བྱེད་ཚིག་དེ་ལ་ག་རེ་ཡོང་གི་རེད་ལབ་ན་སྔོན་འཇུག་གི་ནང་ལོགས་མོ་ཡོང་གི་རེད་ལ་འ་ཡོང་གི་རེད། པ་སྡེ་ལས་གཞན་པའི་འདས་པ་ཡོངས་སུ་རྫོགས་པ་དེ་ལ་སྔོན་འཇུག་གི་ནང་ལོགས་ཕོ་ཡོང་གི་རེད། ཕོ་ཡོང་གི་རེད་ཟེར་དུས་བ་ཡོང་གི་རེད། འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེ་ཚོ་དུས་གསུམ་སྐུལ་ཚིག་དང་བཅས་པ་ཕལ་ཆེ་བ་གི་སྒྲ་གདངས་ཐ་དད་རེད། མགོ་ཅན་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཁྱད་ཆོས་རེད། ཡིན་ནའི་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྐབས་འགའ་རེ་ལ་བརྗོད་བདེ་བའི་དབང་གིས་དངོས་གནས་བྱེད་ཀྱི་ཡིན་ན་བྱེད་ཚིག་ད་ལྟ་བ་ལ་མོ་སླེབས་དགོས་ཀྱི་རེད་དེ། སྐབས་འགའ་རེ་ལ་བརྗོད་བདེ་བའི་དབང་གིས་བྱེད་ཚིག་ད་ལྟ་བ་དེ་ལ་ཡང་མ་ནིང་སླེབས་པ་དེ་འདྲ་ཡང་སྲིད་ཀྱི་རེད། འོ་དེ་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་གི་ཚིག་དེ་ངས་གི་གོ་བདེ་བོ་མ་བཟོ་བཞག་ན། མ་འོངས་ག་ད་ད་ལྟ་འ་སྔོན་འཇུག་པ་སྡེ་ལས་གཞན་འདས་ལ་བ་སྔོན་འཇུག་སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་བརྗོད་བདེར་ད་ལྟར་ག་ད་འགྱུར་ཡང་སྲིད་ཟེར་ནས། བརྗོད་བདེ་བའི་དབང་དུ་བཏང་ན་དེ་འདྲའི་ཅིག་ལབ་ཡ་ཡོད་རེད། ད་འདི་དུས་གསུམ་སྤྱི་བཏང་པ་རེད། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ག་རེ་རེད་ཟེར་ན་ཙམ་པ་ལ། སྤྱི་ཡིན་མིན་ཡིན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དུས་གསུམ་གྱི་སྔོན་འཇུག་ལྔ་གི་ནང་ལོགས་ནས་སྔོན་འཇུག་གསུམ་ཀ་བེད་སྤྱོད་བྱེད་ཀྱི་ཡོད་རེད། ག་ད་གཉིས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། བ་སྔོན་འཇུག་བེད་སྤྱོད་བྱེད་ཀྱི་ཡོད་ཙང་དུས་གསུམ་སྤྱི་ཟེར་གྱི་ཡོད་རེད། ད་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཁོང་གིས་གསུངས་ནང་ལོགས་ལ། བྱ་བ་དང་ནི་འདས་པ་ཕོ་ཡིས་འཕུལ། བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིས་བསྐྱབས་པས་སྟོན་པ་དང་། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་གསུངས་ཡ་དེ་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། བྱ་བ་དང་ནི་འདས་པ་ཟེར་དེ་བྱ་བ་ཟེར་ཡ་དེ་བྱ་བ་ཐམས་ཅད་ལ་ཟེར་གྱི་ཡོད་མ་རེད། མ་འོངས་པ་ལ་བྱ་བ་ཟེར་ཡ་གི་བྱ་བ་དེ་རེད། མ་འོངས་པ་དེ་དང་འདས་པ་དེ་ལ་སྔོན་འཇུག་ཨ་ནི་ཕོ་བ་ཡིག་ཡོང་གི་རེད། ཨ་ནི་བྱེད་ཚིག་ད་ལྟ་བ་ཕལ་ཆེ་བ་ལ་སྔོན་འཇུག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་སྐབས་འགའ་རེ་ལ་ཡང་དུས་འདས་པ་དང་སྐུལ་ཚིག་གཉིས་པོ་དེ་ལ་ཡང་ཡིན་གཅིག་མིན་གཅིག་ཅིག་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཡང་འཇུག་དེ་གས་དེ་བརྗེ་པོ་བྱེད་ར་རྒྱག་མ་དགོས་པའི་ཐོག་ནས་རྗེས་འཇུག་ས་ཡིག་གཅིག་པུ་སྦྱར་བ་ལ་བརྟེན་ནས་ཨ་ནི་འདས་པ་དང་སྐུལ་ཚིག་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད། ཨ་ནི་དེ་འདྲ་བའི་དུས་གསུམ་བྱེ་བྲག་པ་འདི་ནི་ག་རེ་རེད་ཟེར་ན། སྤྱི་ཡོངས་ནས་བྱས་པ་ཡིན་ན་མགོ་ཅན་མང་པོ་ཡོད་པའི་སྡེ་ཚན་དེ་རེད་ཟེར་བྱས་ནས། འོ་དེའི་དོན་དག་དེ་ལབ་ཀྱི་ཡོད་རེད། ད་འདི་གི་དོན་དག་འདྲ་པོ་དེ་ཨ་ནི་དཀའ་གནད་གསལ་བའི་མེ་ལོང་ནང་ལ་འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ཀ་ཀར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའང་ཡོད་གསུང་ཡ་བྱས་པ། འོ་དེ་གི་དོན་དག་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། དེ་འདྲ་ཡིན་ཙང་དུས་གསུམ་དེ་དུས་གསུམ་བྱེ་བྲག་པ་ཟེར་གྱི་ཡོད་རེད། ད་དུས་གསུམ་ཐོར་བུ་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དེ་ལ་རིགས་གསུམ་འདྲ་བོ་ཅིག་ཡོད་རེད། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས། མི་མཐུན་པས་ན་ཐོར་བུ་བ་ཞེས་བརྗོད་གསུང་ཡ་གི་ད་དེ་གི་ཚིག་དེ་རེད། འོ་ཡ། ད་འདི་གི་དུས་གསུམ་ཐོར་བུ་བ་ཟེར་མཁན་དེ་ཁོ་རང་མིང་ཁོ་རང་ལ་ཐོར་བུ་བ་ལབ་འདུག་ག་ཐོར་བ། གཅིག་དུས་གསུམ་སྤྱིར་བཏང་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་ཨ་ནི་མ་ནིང་ཡོང་གི་རེད། ག་ད་གཉིས་པོ་ཡོང་གི་རེད། ད་ལྟ་བ་ལ་འ་སྔོན་ཡོང་གི་རེད། འདས་པ་ལ་བ་ཡོང་གི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་པས་ནི། ཨ་ནི་དུས་གསུམ་བྱེ་བྲག་པ་འདྲ་པོ་ཅིག་ཡིན་ན་མ་འོངས་པ་དང་འདས་པ་དེ་ལ་བ་སྔོན་འཇུག་ཡོང་གི་རེད། ད་ལྟ་བ་ལ་བ་སྔོན་འཇུག་ཡོད་མ་རེད་ཟེར་ནས་གཏན་འབེབས་འདུག་ཨ། དུས་གསུམ་ཐོར་བུ་བ་ཟེར་མཁན་དེ་ལ་ཡང་རིགས་མང་དྲགས་ནས་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་རིགས་དང་པོ་དེ་ལ་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་དེ་ངའི་རིགས་གཅིག་ཡོད་རེད། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དུས། སྔོན་འཇུག་ཡོད་དེ་ངེས་ཡིན་ན་ཡང་སྔོན་འཇུག་ཡོད་པ་དེ་འགྱུར་བ་རྩ་བ་ཉིད་ནས་མ་འགྲོ་ངེས་ཀྱི་རིགས་གཅིག་ཡོད་རེད། གཉིས་བྱས། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་བ་འདི། འགྱུར་བ་འགྲོ་གིན་ངེས་ཅིག་ཡང་ཡོད་རེད། འགྱུར་བ་འགྲོ་སྟངས་དེ་སྤྱི་གི་འགྱུར་བ་འགྲོ་སྟངས་དང་མི་འདྲ། ཐོར་བུ་བའི་གི་འགྱུར་བ་འགྲོ་སྟངས་དང་མ་འདྲ། འགྱུར་བ་འགྲོ་སྟངས་མ་འདྲ་འདྲ་ཅིག་འགྲོ་ངེས་ཀྱི་སྡེ་ཚན་ཅིག་ཡོད་རེད་ཟེར་ནས། ད་དུས་གསུམ་ཐོར་བུ་བ་དེ་ལ་ཡང་རིགས་གསུམ་ཡོད་རེད་ཟེར་ནས། ད་གང་ཅི་ང་ཚོ་ད་སྦྱང་ཡག་གི་གནས་ཚུལ་འདྲ་པོ་དེ་དེའི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་རིང་ངས་ངོ་སྤྲོད་པིས་ཅིག་ཞུས་ནས། དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་གསུམ་གྱི་རྩ་ཚིག་དེ་གས་དེ་ཡིན་གཅིག་མིན་གཅིག་བློ་ལ་དགོས་རེད། དེ་བློ་ལ་ཡོད་པའི་སྟེང་ནས་སང་ཉིན་ང་ཚོ་ད་དུས་གསུམ་སྤྱིར་བཏང་པ་འགོ་བཙུགས་བྱས་ནས་ཨ་ནི་མར་ངོ་སྤྲོད་ཞུ་བཞག་གི་ཡིན། ད་སྤྱིར་བཏང་ནས་བྱེད་ཀྱི་ཡིན་ན་བྱེ་བྲག་པ་དེ་ལས་སླ་བ་འདྲ་པོ་ཅིག་ཡོད་རེད་དེ། ཕར་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན། སྤྱིར་བཏང་པ་དེ་སྔོན་ལ་ཡོད་པ་ཡིན་ཙང་སྤྱིར་བཏང་པ་དེ་ངོ་སྤྲོད་ཞུས་བཞག་ན་ད་སྐྱོན་ཟེར་གྱི་མི་འདུག་སློབ་གྲྭ་ཕྲུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་དང་པོ་བྱེ་བྲག་པ་དེ་བྱས་བཞག་ན་ལས་སླ་པོ་འདྲ་པོ་བྱས། ཨ་ནི་སྤྱིར་བཏང་པ་དེ་སྦྱང་ཡོང་དུས་སྐྱིད་པོ་འདྲ་པོ་ཅིག་ཡོད་རེད་དེ། ད་ང་ཚོ་འདི་ནང་ལ་མི་རྒན་པ་དེ་འདྲ་སོང་ཙང་། ཨ་ནི་དང་པོ་ནས་སྤྱིར་བཏང་པ་ནས་འགོ་བཙུགས་བྱས་ནས་མར་ཞུས་བཞག་ན་གནད་འགག་གང་ཡང་མི་འདུག་བསམ་བྱུང་། ལགས་སེ། ཨ་ནི་ང་ཚོ་སང་ཉིན་ཨ་ནི་དུས་གསུམ་སྤྱིར་བཏང་པའི་གི་ཨ་ནི་སྐོར་ལ་སང་ཉིན་ཞུ་གི་ཡིན། གནངས་ཉིན་ཀ་ལ་དུས་གསུམ་བྱེ་བྲག་པའི་སྐོར་ལ་ཞུས། ཨ་ནི་དེ་གཞེས་ཉིན་ཀ་ཉི་མ་གཉིས་ཙམ་ཅིག་གི་རིང་དེ་ལ་ཡ་ཨ་ནི་དུས་གསུམ་ཐོར་བུའི་སྐོར་ལ་ཞུས། ཨ་ནི་དེའི་གཞུག་གུ་དེ་ལ་ནི་དུས་གསུམ་དང་འབྲེལ་བ་ཡོད་པའི་གི་ཨ་ནི་དོགས་གཅོད། དུས་གསུམ་ནང་ཚན་གྱི་དུས་གསུམ་གྱི་རྣམ་གཞག་དེ་ཚོ་ཞུས། དེ་ནས་དེའི་གཞུག་གུ་དེ་ལ་ཡ་ཅིག་དུས་གསུམ་ལ་ཨ་ནི་དཔྱད་པ་བྱེད་སྟངས་ཀྱི་དོགས་གཅོད་དེ་གས་དེ་ཞུས། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་རྗེས་འཇུག་དང་བཅས་པ་བཤད་པ་དེ་ཉི་མ་གཅིག་ལ་ཚར་འགྲོ་གི་རེད། འདུག་བྱས་ནས་ད་ཕལ་ཆེར་ཉི་མ་10་ཅིག་གི་ནང་ལོགས་ལ་ཨ་ནི་དཀའ་གནད་གསལ་བའི་མེ་ལོང་དེ་ཆ་ཚང་ཅིག་ཚར་ཡག་གི་རེ་བ་ཞུ་གི་ཡོད། ལགས་སེ། ཨ་ནི་དེ་རིང་གི་སྐད་ཆ་བཤད་སྟངས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།